མི་ཚོགས་འདུ་ཡོང་མཁན་ཚོ་ངའི་ཤོག་ཁག་རེད་ཟེར་ལབ་ཀྱི་ཡོད་ན་ནི་དགོངས་དག་ཨ་ནི་ཕལ་ཆེར་ཀར་ནེ་ཊི་ཀཊ་གཅིག་པོ་མ་གཏོགས་ཅིག་གི་གཞན་པ་ཚང་མ་ངའི་ཤོག་ཁག་ཡིན་གྱི་རེད་བ། ག་རེ་ཟེར་ན་ཚང་མ་ལ་གཞན་ད་ནི་གཞན་པ་ཚང་མ་ལ་མི་ཚང་མ་ཡོང་བསྡད་ཀྱི་འདུག་བ། དེ་འདྲའི་ངས་ལྟ་གི་མེད་ད། འོས་བསྡུ་བྱས་པའི་སྐབས་ལ་འོས་བསྡུ་བྱས་པ་རེད། སྤྱི་བཏང་གི་མང་གཙོའི་ལམ་ལུགས་ཟེར་ཡ་དེ་ཁོ་དུམ་བུ་འགྲོ་ཡ་གི་ཁོ་སྲིད་ཇུས་དེ་ག་རེ་ཟེར་ལམ་ལུགས་ཅིག་རེད། ག་རེ་ཟེར་ན་སྲིད་སྐྱོང་མི་གཅིག་མ་གཏོགས་བདམས་ཡ་ཡོད་མ་རེད་བ། ཨ་ནི་མི་འོས་མི་གཉིས་ཡོད་ནའི་རེད། གསུམ་ཡོད་ནའི་རེད། མི་གཅིག་ལ་མ་གཏོགས་ནི་འོས་འཕེན་ཡ་ཡོད་མ་རེད། ད་བསམ་བློ་བཏང་སྟངས་ངོ་མ་དེ་ག་རེ་བཏང་དགོས་ཀྱི་ཡོད་རེད་ཟེར་ན། མི་རེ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 ་ལ་འོས་བླུག་ཡ་དེ་སོ་སོ་སོ་གི་རང་དབང་རེད། མི་རེ་རེ་གི་རང་དབང་རེད། དེ་དམངས་གཙོའི་ནང་ལོགས་ལ་གལ་ཆེ་ཤོས་འདི་རེད། མི་གཞན་པ་གཅིག་གིས་བཀའ་བཏང་ནས་བྱེད་ཡ་དེ་མ་རེད། ཚོགས་པ་གཅིག་གིས་ཐག་གཅོད་ཡ་མ་རེད། འོས་འཕེན་ཡ་ཟེར་ཡ་དེ་རང་དབང་དེ། སོ་སོ་སོའི་གི་སུ་ལ་འདོད་པ་ཡོད་ནས་མི་དེ་སོ་སོའི་གི་མི་དེ་གི་ལས་འགན་ཅིག་སྒྲུབ་ས་རེད་བསམ་ཡ་ཅིག་ལ་སོ་སོའི་གི་རེ་བ་བཅོལ་ནས་སོ་སོའི་གི་འོས་འཕེན་ཡ་རེད་མ་གཏོགས་ཅིག་གི་གཞན་པ་དེ་ལ་སྡུག་རུས་མེད་ཚད་ལབ་བྱས་སྤྱི་ཚོགས་ནང་ལོགས་ལ་ཡ་དམའ་འབེབས་བྱེད་ཡ་དང་ད་དེ་ཁུངས་རྩ་བ་ཉིད་ནས་མེད་པ། གཞི་རྩ་ཁོ་རང་རྩ་བ་ཉིད་ནས་མེད་པ་བྱས་བསྡད་པ་ཡིན་ན་ང་ཚོ་དམངས་གཙོའི་གི་གནས་ཚད་དེ་ག་པར་སླེབས་ཀྱི་རེད། ནད་ཡམས་ཀྱི་སྐབས་ལ་ཡང་ང་མི་དངོས་སུ་ཐུག་ག་འགྲོ་གི་མེད། ང་ལ་འོས་ཁ་ཤས་ཅིག་ཐེབས་པ་རག་པ་ཡིན་ནའི་སྲོག་ལ་ཉེན་ཁ་ཆགས་ཀྱི་འདུག་དེ་ཡིན་པའི་སོང་ཙང་ང་རང་བསྡད་ས་སྦེལ་ཀོབ་པའི་གཞིས་ཆགས་མི་འབོར་ཆེ་ཤོས་རེད། དེ་ལས་སྐད་ཆ་བཤད་མེད། ནང་ལ་འཛུལ་ནས་དྲ་རྒྱ་རང་ཐོག་ནས་སྐད་ཆ་བཤད་ནས་བསྡད་པ་ཡིན། དེ་སྟབས་ཡག་ཅིག་ལ་ངས་ཁྱེད་རང་ཚོ་ལ་ཡ་ག་རེ་ཞུས་ཡོད་ཟེར་ན། ཁྱེད་རང་ཚོ་ང་ལ་འགན་དེ་བསྐུར་བ་ཡིན་ན་ངས་འདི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 ་བྱེད་ཀྱི་ཡིན་ལབ་མ་གཏོགས་འོས་མི་གཞན་པ་གི་མིང་ཡང་བཏོན་མེད། ཡག་ག་བཤད་མེད། སྡུག་ག་བཤད་མེད། མ་འོངས་པའི་འོས་བསྡུ་ནང་ལོགས་ལ་ང་གསལ་བསྒྲགས་ཁྱབ་བསྒྲགས་བྱེད་ག་འགྲོ་ཡས་ཀྱི་བསམ་བློ་མེད། འོས་གཞི་ལ་ལངས་པ་ཡིན་ན། དེ་དུམ་བུ་འགྲོ་གི་འདུག་དེ་དགོས་ཡས་མི་འདུག་ད་མི་མང་གིས་ངས་ཅིག་འཇོན་གི་འདུག་བྱེད་ཐུབ་ཀྱི་འདུག་བསམ་ན་ནི་མི་མང་ང་ལ་བླུག་གི་རེད། འོས་འཕེན་གི་རེད། མི་མང་གིས་ངས་འཇོན་གི་མི་འདུག་བསམ་ན་ནི་འོས་འཕེན་གི་མ་རེད། དེ་ངའི་ལས་དབང་རེད། སོ་སོ་ག་ཚོད་བྱེད་ཀྱི་ཡིན་ལབ་པ་ཡིན་ནའི་ལས་དབང་ཅིག་ཡང་འབྲེལ་དགོས་ཀྱི་ཡོད་རེད། ང་ཚོ་ལས་རྒྱུ་འབྲས་ཁས་ལེན་མཁན་རེད་བ། ལས་དབང་ཅིག་ཡང་འབྲེལ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་སོ་སོ་བྱེད་ཡ་འདོད་པ་ཡོད་ཟེར་ནས་སྒང་ལ་སླེབས་ཡ་ད་དེ་གལ་མ་རེད། དེ་ཡིན་དུས་ཙམ་པ་ལ་ཡ། སྤྱི་ཚོགས་དུམ་བུ་འགྲོ་ཡ་གི་ལས་ཀ་དེ་བཀའ་ཤག་གི་ངོས་ནས་བྱེད་ཀྱི་མེད། བཀའ་ཤག་ཡར་སླེབས་པ་དང་ཁྲིམས་ཞིབ་ཁང་མཇལ་བ་ཡིན། གྲོས་ཚོགས་ཚོགས་ཐུབ་ཡོད་མ་རེད། གཞན་པ་གྲོས་ཚོགས་ལ་བཅར་ཡ་ཡིན། སྐབས་དེ་དུས་རང་དབང་ཅན་གྱི་སྡེ་ཚན་ཚང་མ་ལ་བཅར་བ་ཡིན། བཀའ་ཤག་གི་བསམ་བློ་འདི་ཡིན། གཞུང་ཁོངས་མ་ཡིན་པའི་གི་སྒྲིག་འཛུགས་ཚོ་བས་ཕེབས་དགོས་ཡ་ཚོ་ཕེབས་པ་རེད། ང་ཚོ་སྐད་ཆ་བཤད་བྱས་སྒང་ལ་བསྡད་མཁན་ཚོས་ཀྱི་འགན་ཡག་པོ་ཞིག་འཁྱེར་རོགས་བྱས་པ་ཡིན་ན་མི་མང་རང་བཞིན་གྱི་ཞི་འཇགས་ཡོང་གི་རེད་བསམ་ནས་ཐབས་ཤེས་བྱས་པ་ཡིན། ད་འབད་བརྩོན་བྱས་པ་ཡིན་ནའི་ང་ཚོ་ནུས་པས་མ་འདང་བ་ཡིན་ནའི་འདྲ་འདུག་ར། ག་རེ་ཡིན་པ་ཡིན་ནའི་ད་ལྟའི་གནས་སྟངས་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་དྲན་ག་དེ་ནང་པ་སངས་རྒྱས་པ་ཅིག་ཡིན་པའི་ཆ་ནས། རྒྱུ་དང་རྐྱེན་མང་པོ་ཅིག་ལ་བརྟེན་ནས་ཡོང་གི་ཡོད་པ་དེ་ངོས་འཛིན་བྱེད་དགོས་རེད་མ་གཏོགས་ཅིག་གི་རྒྱུ་གཅིག་གཅིག་པོ་ལ་བརྟེན་ནས་ཡོང་བ་དེ་མིན་པ་དེ་རང་བཞིན་གྱིས་ཁྱབ་པ་རེད། དེ་ཡིན་དུས་རྒྱུ་དང་རྐྱེན་སྣ་ཚོགས་ག་རེ་འཕྲད་ཀྱི་ཡོད་པ་ཡིན་ནའི་རྒྱུ་དང་རྐྱེན་སྣ་ཚོགས་སོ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 ་ལ་མཛུབ་གུ་བཙུགས་ནས། དང་པོ་གནས་ཚུལ་ཅིག་ཡོང་གི་ཡོད་ན་སོ་སོ་ལ་མཛུབ་གུ་བཙུགས་ནས་འདིའི་གནས་ཚུལ་དེ་ཡོང་ཡ་གི་རྐྱེན་དེ་ང་ཆགས་ཀྱི་འདུག་གས་མི་འདུག་གས། འདི་བསམ་བློ་བཏང་ཐུབ་པ་ཡིན་ན། ང་ཚོ་མ་འོངས་པ་དཀའ་ངལ་རང་བཞིན་གྱིས་ཉུང་བར་འགྲོ་ཡ་རེད། འདི་བསམ་བློ་བཏང་མ་ཐུབ་པ་ཡིན་ན་ཕར་རྐྱང་རྐྱང་མཛུབ་གུ་བཙུགས་བྱས་སོ་སོ་ནོར་འཁྲུལ་འགྲོ་གི་ཡོད་པ་དེ་མ་ལྟ་བ་བྱས། ཕར་ཕྱོགས་དེ་འགྲིག་གི་མེད་པ་རྐྱང་རྐྱང་བཤད་བསྡད་པ་ཡིན་ན་ཡོང་ཡ་ཡོད་མ་རེད། རང་རྒྱལ་གཞན་ཕམ་གྱི་བསམ་བློ་དེ་སླེབས་ཡོང་བ་རང་བཞིན་གྱིས། ཨ་ནི་ང་ཚོ་མཐུན་ལམ་ཡོང་ཡ་ཡོད་མ་རེད། དེ་ནི་བོད་ནང་ཡོད་མཁན་བོད་མི་ཚོ་གིས་རེ་བ་རྒྱག་ཡ་ཡོད་མ་རེད། ཁྱེད་རང་ཚོ་རྐུབ་བཀྱག་དེ་ང་ཚོ་རྐུབ་བཀྱག་དེ་རག་ཡ་ཡོད་མ་རེད་གཞུག་མ། གནས་སྟངས་དང་བསྟུན་པའི་གི་ང་ཚོ་འགྱུར་བ་འགྲོ་དགོས་ཡ་དེ་བཏང་། འདི་བཏང་མ་ཐུབ་པ་འདྲ་བོ་བྱས་ན། ཨིན་ཇིའི་སྐད་ནང་ལ། The relevance of Central Tibetan Administration and legitimacy of Central Tibetan Administration. བོད་མིའི་སྒྲིག་འཛུགས་གནས་མི་གནས་ཟེར་ཡ་དེ་ད་མི་མང་གི་ཡིད་ཆེས་ཡོད་མེད་ཀྱི་གནས་སྟངས་འོག་ནས་ཨ་ནི་ད་ཁོ་དགོས་པ་ཡོད་མེད་ཟེར་ཡ་གི་གནས་སྟངས་ཆགས་ཡོང་འདུག་བཅའ་ཁྲིམས་ཀྱི་དོན་བཅའ་ཁྲིམས་ཀྱི་དངོས་གནས་ནང་ལོགས་ལ་ཡང་བཙན་པོའི་རྒྱལ་རབས་ནས་བྱས་ནས་ད་ལྟ་བར་དུ་དགའ་ལྡན་ཕོ་བྲང་པའི་གཞུང་ནས་རྒྱལ་བ་རིན་པོ་ཆེ་གི་སྲིད་དབང་སྐུ་རྩིས་སྤྲོད་གནང་བ་ནས་གནང་བ་བར་དུ་གནས་སྟངས་ཚང་མ་མར་འགྲེལ་བཤད་བརྒྱབ་བྱས། ད་ལྟ་ང་ཚོ་རྡ་རམ་ས་ལ་ལ་ཡོད་པའི་གི་བོད་མིའི་སྒྲིག་འཛུགས་འདི། ང་ཚོ་ཁྲིམས་མཐུན་གྱི་གཞུང་ཞིག་ཡིན་ཟེར་ད་ལྟ་བར་དུ་ང་ཚོ་སྤོབས་པ་ཆེ་ལབ་བསྡད་ཀྱི་ཡོད་རེད་བ། དེ་འདྲའི་གི་གནས་སྟངས་ཀྱི་འོག་ནས་རྒྱལ་སྤྱིའི་ནང་ལོགས་ལ་རྒྱབ་སྐྱོར་རག་ཡ་འདི་རག་བསྡད་ཀྱི་ཡོད་རེད་བ། ད་འདི་ཁོ་རང་གི་རྨང་གཞི་ཁོ་རང་མེད་པ་ཆགས་པ་ཡིན་ན་དེ་ནི་གཞུང་མང་སོ་སོ་སོ་མགོ་ལ་ཐལ་བ་བྱུགས་བྱས་བསྡད་རེད་ད། དེ་འདྲའི་ཅིག་ང་ཚོ་བྱེད་ཀྱི་ཡིན་པ་མེད་པ་འདི་ང་ཚོ་མགོ་ལ་བསྡད་མཁན་ཚང་མ་ལ་བསམ་བཏང་དགོས་པ་རེད། ང་ཚོ་འཛིན་སྐྱོང་བཀའ་ཤག་གི་ངོས་ནས་ག་ཚོད་ཐུབ་ཐུབ། སྤྱི་པའི་གི་རྩ་དོན་དེ་ནི་མ་གཅིག་ནང་སྲིད་ལས་ཁུངས་ཀྱི་ཡིན་ནའི་ཤེས་རིག་ཡིན་པ་ཡིན་ནའི་མར་རོགས་པ་བྱེད་གར་འགྲོ་དུས་ཙམ་པ་ལ་ཁྱོད་ཆོལ་ཁ་ག་ནས་ཡིན། ཨ་མདོ་ཡིན་པས། དབུས་གཙང་ཡིན་པས། མདོ་སྟོད་ཡིན་པས་ཟེར་ནས་སྐད་ཆ་དྲི་གར་འགྲོ་མཁན་སུ་གཅིག་ཡོད་མ་རེད། ཁེ་ཕན་བགོ་སྤྲོད་བྱེད་ཡ་དེ་ཚང་མ་ལོ་སྤྱི་སྙོམས་ཀྱི་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད། མང་ཚོགས་ནང་ལ་ས་ཆ་རེ་ཟུང་རེ་ཟུང་ལ་ཡ་ག་ནས་བརྒྱུད་ནས་ཡོང་གི་ཡོད་ན་དེ་ཡི་གནས་ཚུལ་དེ་ཡོང་གི་འདུག་མ་གཏོགས་ཅིག་གིས་ད་རྒྱ་གར་རྒྱལ་ཡོངས་སྐོར་ར་བརྒྱབ་ཚར་བ་ཡིན། སུ་གཅིག་གིས་སྡུག་ག་ལབ་མཁན་མི་འདུག་མི་མང་དགའ་པོ་བྱེད་ཀྱི་འདུག་ག་རེ་ཟེར་ན་བོད་མིའི་སྒྲིག་འཛུགས་དང་མི་མང་གི་བར་འབྲེལ་བ་དམ་ཟབ་བཏང་ཡ་དེ་འཛིན་སྐྱོང་ལ་འགན་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལངས་ཕྱོགས་ཡིན་པ་ཡིན་ན་འདི་འགན་སྲུང་བྱེད་ཡ་གི་འགན་དེ་གྲོས་ཚོགས་ལ་དང་པོ་ཡོད་རེད། ག་རེ་ཟེར་ན་གྲོས་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་སྲིད་བྱུས་རེད། དེ་ནས་འཛིན་སྐྱོང་ལ་འགན་ཡོད་རེད། ད་འདིའི་འགན་འཁྱེར་དུས་ཙམ་པ་འགྲིག་གི་མི་འདུག་ཟེར་ན་ག་རེ་ལབ་དགོས་རེད་ད། སྣང་བ་མ་འགྲོ་སྐད་ཆ་རེད། རྒྱུ་མཚན་མི་ལྡན་པའི་སྐད་ཆ་རེད། དེ་ཚོ་ང་ཚོ་དུས་ནམ་ཡང་འཁེལ་གྱི་མ་རེད། འོ་ད་སྐད་མཐོ་པོ་བརྒྱབ་ནས་བཤད་ན་འདྲ་འདུག་ཀྱོག་ཀྱོག་བྱས་ནས་བཤད་པ་ཡིན་ནའི་འདྲ་འདུག་དེ་འཁེལ་གྱི་མ་རེད། ད་དུས་ནམ་ཡང་འཁེལ་གྱི་མ་རེད། དེ་སུ་མོ་སུ་འདྲ་ཅིག་ཡིན་པ་ཡིན་ན། ཞུ་ཡ་ཅིག་རྣམ་པ་ཚོ་ལ་ད་ད་ལྟ་འདི་ཡིན། གཅིག་སྒྲིལ་ཟེར་ཡ་དེ་མང་ཤོས་ཀྱིས་གསུང་གི་འདུག་རེད་བ། སྒང་ནས་གསུང་གི་འདུག་མི་མང་ནས་གསུང་གི་འདུག་ང་ཚོ་རྦད་འཆམ་མཐུན་དགོས་རེད། མཐུན་སྒྲིལ་དགོས་རེད་ཟེར་བ། ཡིན་ནའི་ལག་བསྟར་གནང་གི་མི་འདུག་ངས་ད་རེས་ག་རེ་ཞུ་གི་ཡོད་ཟེར་ན། ང་ཚོའི་སྤྱི་ཚོགས་དམིགས་བསལ་ང་ཚོ་བཙན་བྱོལ་སྤྱི་ཚོགས་རེད་ད། བོད་ནང་ལ་གཅིག་སྒྲིལ་ཡོད་པ་དེ་ཁ་སང་ང་ཚོ་དཔེ་མཚོན་ཤུགས་ཆེན་པོ་རག་སོང་ང་། ད་ལྟ་དིང་རི་ནང་ལ་ན་ནིང་ས་ཡོམ་ཤུགས་ཆེན་པོ་བརྒྱབ་དུས་སྒང་ནས་ཕ་གིའི་མདོ་དབུས་ཁམས་གསུམ་གྱི་མི་མང་ཚོ་ག་འདྲས་མཉམ་དུ་སླེབས་སོང་། དཔལ་འབྱོར་བསྡུ་རུབ་བྱེད་ཡ། ཨ་ནི་ཕ་གིའི་ས་ཡོམ་གྱི་ད་ཕ་གིའི་སྐྱོན་མང་པོ་བྱས་ཡོད་རེད་པ། དེ་ཚོ་ལ་ཕ་གིའི་སོ་སོ་སོ་ཕར་ཕྱར་གྲུ་མཉམ་འདེགས་གནང་ནས་རོགས་ཞེ་པོ་བྱས་སོང་བ། སོ་ང་བོད་ནང་ལོགས་ལ་གཅིག་སྒྲིལ་སྐོར་གལ་ཁུ་ཆེ། དེ་འདྲ་གན་སྐྱོན་བསྐྲུན་ཡ་དང་དེ་འདྲ་གན་སྡུག་པ་གན་ཁུ་ཞུ་ཡ་མེད་ད། ཡིན་ནའི་ད་ལྟ་ང་ཚོ་བཙན་བྱོལ་ནང་ལ་ང་ཚོ་བོད་པ་བརྒྱ་དང་ད་འབུམ་གཅིག་ལ་ཕྱེད་ཀ་མང་ན་འབུམ་གཉིས་ཙམ་ཡོད། འདིའི་དངོས་གནས་གཅིག་སྒྲིལ་དེ་ཞེ་པོ་ཉམས་ཤག་འདས་པའི་ད་ལོ་ཁ་ཤས་ཤིག་ནང་ལོགས་ལ། གཅིག་ནས་ནད་ཡམས་སྐབས་འཁེལ་བ་རེད། ལས་ཀ་དང་པོ་ཁོ་རང་ད་རིང་དམ་བཅའ་ཕུལ་བ་དང་སང་ཉིན་ད་རང་ནད་ཡམས་དང་འབྲེལ་བའི་ཐོག་ནས་ཚོགས་འདུ་ཚོགས་པ་ཡིན། ཚོགས་འདུ་ཚོགས་བྱས་སྲིད་ཇུས་གཏན་འབེབས་བྱས་པ་ཡིན། དང་པོ་དེ་སྔོན་ཁབ་ག་ཚོད་རྒྱབ་ཐུབ་ཐུབ་ཞུ་ག་ཟེར་ན་རྒྱ་གར་ནང་ད་རིང་ཁབ་རག་གི་ཡོད་མ་རེད། ཁབ་གོང་ཆེན་པོ་ཞེ་པོ་བྱེད་ཀྱི་ཡོད་རེད། ཁབ་རེ་རེར་སྒོར་མོ་800 900 དེ་བྱེད་ཀྱི་ཡོད་རེད། དེ་འདྲའི་གི་གནས་སྟངས་ཡིན་དུས་ཙམ་པ་ད་སྔོན་ཁབ་དེ་ག་ཚོད་འགྲོ་སོང་བཏང་དགོས་བྱུང་ནས་བཏང་རྒྱུ་རེད། མིའི་ཚེ་སྲོག་ལ་ཐུག་བསྡད་ཡོད་རེད། བོད་མི་སྒྲིག་འཛུགས་དང་ཚོད་ནས་ག་ཚོད་བཏང་དགོས་བྱུང་ནས་བཏང་རྒྱུ་རེད་ཟེར་ནས་རྦད་དེ་ཐག་པ་གཅོད་བྱས་འདི་ཕྱིན་པ་རེད། གཉིས་པ་དེ་ནད་ཀྱིས་མནར་བསྡད་པ་དེ་གའི་དེ་ལ་ལྟ་རྟོག་ག་རེ་བྱེད་དགོས་ཡོད་མེད། གསུམ་པ་དེ་ནད་ཡམས་དེའི་རྐྱེན་བྱས་ནས་མི་མང་འཚོ་བ་དཀའ་ངལ་འཕྲད་བསྡད་པ་དེ་ལ་རོགས་ག་རེ་བྱེད་དགོས་ཟེར་དོན་ཚན་གསུམ་སྒང་ལ་ཡང་ཐག་གཅོད་བྱས། ཨ་ནི་ད་འཕྲོད་བསྟེན་ལས་ཁུངས་རྐང་འགན་འཁུར་མཁན་ཆགས་ཀྱི་ཡོད་བསམ་པ་ལ་འདུག་སེ་བཏང་ཤག་ང་ཚོའི་སྲིད་བྱུས་འདི་འདྲའི་ཟིན་པ་ཞིག་དང་མཉམ་དུ་ཨ་ནི་དཔེར་ན་རྣམ་གྲོལ་གླིང་ནས་རེད། ཡ་གི་བྱང་ཕྱོགས་ངོས་ནས་སྨིན་གྲོལ་གླིང་ནས་རེད། འདུག་སེ་དགོན་སྡེ་ཁག་གི་ཨ་ནི་མ་སུ་ཀ་འགན་བཞེས་ནས་ཨ་ནི་ཁབ་རྒྱག་ཡ་རེད། ཁབ་ཉོ་ཨ་ནི་དེ་ནས་འབྲས་སྤུངས་སྤུངས་ཐང་སེ་ར་དང་དགའ་ལྡན་འབྲས་སྤུངས་དང་མང་པོ་ཞེ་པོ་ཅིག་ནས་ཨ་ནི་ཡ་སོ་སོ་སོའི་ནང་ལོགས་ལ་དགོན་སྡེ་ཁག་ཚོའི་འགན་མང་པོ་བཞེས་གནང་སོང་། བོད་མིའི་སྒྲིག་འཛུགས་ཀྱི་འགན་ཡང་ཚང་མ་འཁྱེར་ཡོད། ང་ཚོ་གི་བོད་མིའི་སྤྱི་ཚོགས་ནང་ལ་བོད་མིའི་སྤྱི་ཚོགས་ནང་ལ་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ཚོས་ཀྱི་དཔེ་མི་སྲིད་ཡག་པོ་གནང་སོང་། སྒེར་པ་ཚོའི་ངོས་ནས་སོ་སོའི་གི་ཅིག་དངོས་གནས་རྒྱུ་དངོས་པོ་ཡོད་པ་ཡིན་ན་སྐབས་དེ་དུས་ཙམ་པ་ལ་ཡང་རོགས་སྐྱོར་ཡག་ཐག་ཆོད་གནང་སོང་། རྒྱ་གར་གཞུང་ལ་ཡིན་ནའི་བཤད་མ་བ་ཅིག་བྱང་ཨ་རི་ཁྱེད་རང་ཚོའི་དངུལ་བསྡུས་བྱས་རྒྱ་གར་གཞུང་གི་སྲིད་བློན་གྱི་མཚན་ཐོག་ལ་ཡང་དངུལ་བསྡུ་ཡ་དེ་ཚོ་ཡང་ཚང་བསྡུས། ད་ཨ་མི་རི་ཀ་ནས་བསྡུས་ཡོད། ཡོ་རོབ་ནས་བསྡུས། ཨོ་སི་ཀྲོ་ལི་ཡ་ཚང་མ་བསྡུས་བྱས་གང་ལྟར་འབུམ་450 60 བསྡུས་བཞག་ཡིན་ནའི་འདི་ཡང་རྒྱ་གར་སྲིད་བློན་ལ་ཡང་མ་ཕུལ་སྔོན་ལ་ང་རང་ཚོ་ནང་ལོགས་ལ་ནད་ཡམས་འདི་ཤུགས་ཆེ་ཞིང་འདུག་བྱས་ཡོད་ད་ང་ཚོས་དེ་དཔལ་འབྱོར་ལས་ཁུངས་ཀྱིས་ད་ཁོང་ག་ཚོད་བཏང་དགོས་རེད་ག་ཚོད་བཏང་དགོས་རེད་སྐད་ཆ་མང་པོ་དྲིས་བསྡད་ཀྱི་འདུག་ཨ་ནི་བཀའ་འཁྲོལ་ཞུ་དགོས་ན་དེ་གྲོས་ཚོགས་ཚོགས་ཐུབ་ཀྱི་ཡོད་མ་རེད། དེ་འདྲ་བྱེད་དུས་ད་75%ཅིག་ཡང་རྒྱ་གར་གཞུང་ལ་ཕུལ། སྲིད་བློན་གྱི་མཚན་ཐོག་ལ་ཕུལ། 25%ཅིག་ང་ཚོ་ཡང་ད་དུང་དེའི་རྗེས་ལ་ཡང་ཞལ་འདེབས་ཕུལ་མཁན་ཡོད་པ་ཡིན་ན་སྒོ་མ་བརྒྱབ་པ་བྱས། ཕུལ་སའི་ལམ་ཁ་དེ་མུ་མཐུད་ཡོད་པ་བྱས། འོ་འདུག་སེ་བཞག་ན་ཟེར་ཡང་ཨུ་ཚུགས་རང་གས་མ་བརྒྱབ་ཟེར་ང་ཚོ་ཐབས་ཤེས་བྱེད་རྒྱུ་རེད་ཟེར། ཕྱི་ནས་མགོ་སྤྲད་པ་ལ་དེ་ནས་འདུག་དེ་འདྲ་ཡིན་དུས་ཚང་མ་ལོ་ཚང་མ་ལོ་ཕ་རུ་བ་རུ་བྱས་ཕྱར་གྲུ་མཉམ་འདེགས་བྱས། ང་ཚོ་ནང་ལོགས་ལ་ཡང་སྤྱི་འཐུས་ཀྱི་དམ་བཅའ་ཕུལ་སྟངས་དང་འབྲེལ་བའི་ཐོག་ནས་གྲོས་ཚོགས་ཚོགས་མ་ཐུབ་པའི་གནས་སྟངས་དེ་འགྲོ་བསྡད་ཡོད་དེ། ཡིན་ནའི་ནད་ཡམས་འདི་དང་ཐུག་ཡོང་དུས་བོད་མི་ཚང་མ་ལོ་དཀའ་ངལ་ཆེ་ཡ་དེ་ཚང་མ་ལོ་ཕྱར་གྲུ་མཉམ་འདེགས་བྱས་ནས་ནུས་པ་ཅིག་བཏོན་ཡོང་དུས་ཚང་མ་ལ་ཚང་མ་ལ་ཕན་ཐོགས་ཡག་པོ་ཞིག་བྱུང་སོང་། ཡར་ཐོན་ཅན་གྱི་རྒྱལ་ཁབ་ནང་བཞིན་བྱས་ནས་ང་ཚོ་ལྟ་རྟོག་བྱེད་ཐུབ་པ་རེད། ཨ་ནི་ནས་སྨན་ཞབས་པ་དེ་འདྲའི་བཏང་ཡོང་སོང་། ཁོ་རང་ཚོའི་ནས་ཧུར་ཐག་ཧུར་ཐག་བྱས་སོང་། དེ་ཡིན་དུས་ཙམ་པ་ལ་ད་མ་འོངས་པ་ཡིན་ནའི་ང་ཚོ་དེ་འདྲའི་བོད་སྤྱི་དེ་ཡང་དཀའ་ངལ་འདྲ་བོ་འཕྲད་ཡོང་དུས་ཙམ་པ་ལ་ད་ང་ཚོ་ཅིག་ཆབ་སྲིད་ཀྱི་བསམ་བློ་དེ་འདྲ་བལྟས་ཏེ་མཐུན་མ་མཐུན་ལ་དེ་ཚོ་མ་ལྟོས་པ་བྱས་བྱས་ཚང་མ་ལ་ཧོར་གུ་རུ་བྱས་བྱས་པ་ཡིན་ན་དོན་དག་འགྲུབ་ཡོད་དེ། ད་ང་ནི་ཁུངས་སྐྱེལ་གྱི་འདུག་བ་ཞེས་ངས་འདོད་ཀྱི་ཡོད་ད། ཆབ་སྲིད་ཀྱི་དགོས་མཁོ་ལ་མི་ཁ་ཤས་ཅིག་གིས་ཁེ་ཕན་དང་དེ་འདྲ་ཆགས་ཀྱི་ཡོད་ན་ནི་མ་གཏོགས་ཅིག་གིས་མི་མང་བྱིངས་འདི་བརྟན་པོ་ཞིག་ལ་གནས་ཀྱི་འདུག་བ་ཞེས་འདི་ང་ཚོ་ཁུངས་འཕེར། ག་ཟེར་བ་དང་ཁུངས་འཕེར་ལྡན་པའི་ཐོག་ནས་བཤད་ཐུབ་ཡ་ཞིག་ཐུབ་པའི་ཐོག་ནས་རྒྱལ་སྤྱིའི་སྤྱི་ཚོགས་ལ་ཕར་བཤད་དགོས་བྱུང་ནས་བཤད་ཐུབ་ཡ་ཞིག་དེ་འདྲའི་གི་གནས་སྟངས་ཤིག་གྱུར་སོང་། འདི་བསྟན་བདག་བླ་ཆེན་རྣམ་པ་ཚོས་ནས་རེད། གཅིག་སྒྲིལ་གྱི་ཚོགས་པ་ག་འདྲས་ཞིག་ཡིན་པ་ཡིན་བོད་མིའི་སྒྲིག་འཛུགས་ཀྱི་ད་ནང་ང་ཚོ་ས་གནས་སོ་སོ་སོ་དེ་ཡང་ཛ་དྲག་ཚོགས་ཆུང་བཙུགས་བཞག་ཡ་ཚོ་སོ་སོ་ལ་ན་ཚ་དེ་དུས་ཚང་མ་ན་ཚ་འགོས་ན་ཤི་ཡ་གི་གནས་སྟངས་ཚོ་ལ་གལ་ཆེ་བསྡད་ཀྱི་ཡོད་རེད། ཡིན་ནའི་ས་གནས་ཀྱི་འགོ་འཛིན་དང་སྨན་ཁང་གི་ས་གནས་ཀྱི་སྨན་ཁང་གི་འགན་འཁྱེར་མཁན་ཚོ་ནད་པ་མཉམ་དུ་རྒྱུགས་བྱས། ན་ཚ་འགོས་པ་ཡིན་ནའི་ད་བྱེད་ཡ་ཡོད་མ་རེད། ཐབས་ཤེས་ཡོད་མ་རེད། ནད་གཡོག་རྒྱུག་མཁན་མེད་པ་ཡིན་ཁག་པོ་རེད་བ། སོ་སོའི་སྲོག་འབེན་བཙུགས་བྱས་དཀའ་ལས་རྒྱབ་ནས་དཔེ་མི་སྲིད་མང་པོ་བྱུང་སོང་། དེ་ཡིན་དུས་ཚང་མ་ཁྱེད་རང་ཚང་མ་ལ་ཐུགས་རྗེ་ཆེ།